དོ་དགོང་བོད་ཟླ་12པའི་ཚེས་པ་15ཡིན་ཙང་། གཙུག་ལག་ཁང་ལ་རྩེ་སྐོར། གཙུག་ལག་ཁང་རྩེ་སྐོར་ཟེར་གི། གཙུག་ལག་ཁང་ལ་སྐོར་སྐྱོད་མཁན་དང་ཕྱག་འཚལ་མཁན་ནམ་རྒྱུན་ལས་ལྡབ་ཀྱིས་མང་ང་ཟེར་དང་སྐུ་ཕྱག་ཕུལ་མཁན། ནམ་རྒྱུན་ངའི་བརྙན་ཐུང་ནང་བཞིན་བྱས་པར་དེ་ཚོ་ཚང་མའི་ལྷ་སའི་དགུན་ཁའི་སྐབས་ལ་ལོ་ཁ་ཤས་ཤིག་སྔོན་ལ་བརྒྱབ་པ་རེད། ང་ལྷ་སར་ཡོད་པའི་སྐབས་ལ་བརྐྱངས་ཕྱག་ཕུལ་བྱས་མཆོད་མཇལ་ཞུ་གར་ཕེབས་མཁན་དེ་ཚོའི་སྐོར་ལ་ང་རས་དོ་སྣང་བྱུང་ཡ་དེ་ཏོག་ཙམ་ཅིག་ཞུ་ན་བསམས། དམིགས་བསལ་ཕྱོགས་མཐའ་ཁག་ནས་ལྷ་སར་བརྐྱངས་ཕྱག་ཕུལ་བྱས་མཆོད་མཇལ་ཞུ་གར་ཕེབས་མཁན་དེ་ཚོ་གཟབ་གཟབ་གནང་དགོས་ཀྱི་ཞུ་མཁན་ཡིན། ག་རེ་ཡིན་ཞུས་ན་ཁོ་རང་ཚོ་གྲོང་ཁྱེར་ཆེན་པོ་ལ་ཕེབས་དུས་ལམ་ཁ་བཅད་གནང་དུས་བརྐྱངས་ཕྱག་ཕུལ་བྱས་བཅད་གནང་གི་འདུག་ཨ། ང་ལྷ་སར་ཕ་གིར་བདུན་ཕྲག་ཁ་ཤས་ཤིག་བསྡད་ཞུས་པ་ར། ཁམས་ཨ་མདོ་ནས་ཡིན་པ་འདྲ་མི་གཉིས་རེ་གསུམ་རེ་ཅིག་མོ་ཊ་ཁ་ཕྱེ་དུས་མི་བརྫིས་པའི་གནས་ཚུལ་གོ་ཡག་འདུག་ང་རའི་སྒེར་གྱི་བསམ་པར་ལམ་ཆེན་དེ་ཚོ་བཅད་གནང་དུས་ཡིན་གཅིག་མིན་གཅིག་སྐུ་ཕྱག་ཕུལ་བྱས་བཅད་གནང་དགོས་ཨ་ཡོད་བསམ་གི། སྙིང་རྗེ་ལངས་བྱས་བསྡད་ཤག་མི་ཤི་མོ་ཊས་བརྫིས་ཀྱི་རེད། རང་ལ་བསོད་ནམས་ཐོབ་ཡག་ཆེད་དུ་སོ་སོའི་སྲོག་འབེན་ལ་བཙུགས་པའི་བཟོ་ཅིག་མཐོང་གི་འདུག་བྱེད་དུས་སོ་སོའི་ཆོས་ཉམས་ལེན་བྱེད་སྟངས་ཀྱི་གྱོང་རག་པའི་བཟོ་ཅིག་འདུག་ད་ང་ཚོ་དང་འགྲོ་འདུག་ད་སུ། ད་ཕ་གི་ཟུར་དེ་སྒུག་ཞུ་ཡ་རེད་ཤག་རེད་ཤག་དེ་ཟུར་པོ་དང་ཤེས་ནི་མི་ཤེས། པུ་ལིས་དེ་ཡག་རེད། བོད་པ་རེད་ཤག་ཁོ་རང་། བཀག་ས་ར། སྙིང་རྗེ་རེད། བཀག་ཟེར་ན་ད་ག་རེད་ར། རེད། གནས་ཚུལ་འདི་ཚོ་གསར་པ་འདི་གས་མ་རེད། དེ་ནས་ཁྱེད་རང་ཚོ་ཐུགས་སྣང་གནང་ཡ་ཆེད་དུ་ངས་སྤྱན་འབུལ་ཞུ་ན་བསམས་སོང་། མོ་ཊ་ཁ་གཅོད་དུས་མི་བརྫིས་པའི་གནས་ཚུལ་གོ་ཡ་འདུག་དམིགས་བསལ་ཊྲག་ཆེན་པོ་འདི་རྒྱ་སྐད་ནང་ལོགས་ལ་བདའ་འདྲེ་ཟེར་གྱི་འདུག་ང་རྒྱ་སྐད་དེ་གས་ཤེས་ཀྱི་མེད་དེ། དོ་པོ་འོ་ཉེ་གི་མོ་ཊ་པ་ཟིན་དེ། དེ་ཚོ་གཅིག་མནན་པ་ཡིན་ན་ཡང་འགྲོ་གི་མ་རེད་བ། ཁྱད་མཚར་ར་ཞིག་འདུག་རང་བསོད་ནམས་ཐོབ་ཡ་ཆེད་དུ་ལྷ་ས་བར་དུ་བརྐྱངས་ཕྱག་ཕུལ་བྱས་ཕེབས། ཕ་གིར་སོ་སོ་སྲོག་ཤོར། སོ་སོ་དེ་སོ་སོ་རེད་དེ་ཕ་ཡུལ་ནང་མི་དེ་ཚོ་ག་འདྲས་སྡུག་གི་རེད། གལ་སྲིད་ལམ་ཆེན་དེ་བཅད་གནང་དུས་ཞྭ་སྒོམ་སྐྱོན་པ་ཡིན་ན་སོ་སོའི་བསོད་ནམས་དེ་ཆུང་རུ་འདྲ་འགྲོ་གི་རེད་བསམ་མི་འདུག་དེ་ལས་ལྷག་གི་ཕལ་ཆེར་སོ་སོའི་བསོད་ནམས་ཆེ་རུ་འགྲོ་མ་ཡོང་ཕལ་ཆེར། Anyway ད་འདི་ག་ས་ཅིག་ནས་ད་རེས་འདི་ག་ས་ཅིག་ནས་བཞག་གི་ཡིན། ད་འདི་བསམ་འཆར་སོར་ཆགས་སོང་སྟེ་ངའི་བསམ་འཆར་རང་མེད། ང་རས་དོ་སྣང་བྱུང་ཡ་རེད་དེ་ཁྱེད་རང་ཚོ་སྤྱན་འབུལ་ཞུས་ན་ར་ཅིག་བསམས་སོང་། གལ་སྲིད་བརྙན་ཐུང་འདིའི་སོར་འདི་མཉེས་པོ་བྱུང་བ་ཡིན་ན་ངའི་འདི་རྗེས་འཇུག་གནང་རོགས་གནང་། རྗེས་འཇུག་ཟེར་ན་སབ་སི་ཀ་རའིབ་ཟེར་ཨིན་ཇིའི་ནང་ལོགས་ལ། ཞོར་ལ་ཁྱེད་རང་གི་དྲ་རྒྱའི་གྲོགས་པོ་གྲོགས་མོ་ཚོ་ཕར་ཚུར་ཞུ་རོགས་གནང་ཞུ་གི་ཡིན། སྐུ་གཟུགས་ཐུགས་ཅག་གནང་། ཞུ་དོན་འཇགས་གོ། རྗེས་སུ་མཇལ་ཡོང་།